གཡུང་དྲུང་བོན་གྱི་ཐེག་པ་རིམ་པ་དགུ། སྤྱིར་བཏང་གཡུང་དྲུང་བོན་གྱི་ལུགས་ལ་ཐེག་པ་རིམ་པ་དགུ་དེ་སྣ་ཁ་མི་འདྲ་བ་གསུམ་དུ་དབྱེ་གི་ཡོད་རེད། དེ་ཡང་དགོངས་པ་གཙོ་བོར་བསྟན་པའི་བྱང་གཏེར་ལུགས་ཀྱི་ཐེག་པ་དང་། དེ་ཡང་ཐེག་པ་རིམ་པ་དགུ། ལྟ་བ་གཙོ་བོར་བསྟན་པའི་དབུས་གཏེར་ལུགས་ཀྱི་ཐེག་པ་རིམ་པ་དགུ། སྤྱོད་པ་གཙོ་བོ་གཏན་ལ་ཕབ་པའི་ལྷོ་གཏེར་ལུགས་ཀྱི་ཐེག་པ་རིམ་པ་དགུ་བཅས་གསུམ་ལ་བཤད་བཞག་པ་དེའི་ནང་ནས་ད་ལྟ་འདིར་ངས་ལྷོ་གཏེར་ལུགས་ཀྱི་ཐེག་པ་རིམ་པ་དགུའི་སྐོར་ལ་ཏོག་ཙམ་ཞུ་གི་ཡིན། ཨ་ནི། དང་པོ་ལྷོ་གཏེར་ལུགས་ཀྱི་ཐེག་པ་རིམ་པ་དགུ་ནི། ནམ་རྒྱུན་སྟབས་བདེ་བོའི་ངང་ནས་ཆགས་སྣང་འཁྲུལ་སེལ་འགལ་འཕྲང་ཨ་ཡི་ལས། ཆགས་ཞེན་གྱི་ཐེག་པ། སྣང་ཞེན་གྱི་ཐེག་པ། འཁྲུལ་ཞེན་གྱི་ཐེག་པ། སྲིད་ཞེན་གྱི་ཐེག་པ། དགེ་བསྙེན་གྱི་ཐེག་པ། ཨ་གར་གྱི་ཐེག་པ། དྲང་སྲོང་གི་ཐེག་པ། ཡེ་ཤེས་ཀྱི་ཐེག་པ། བླ་མེད་ཀྱི་ཐེག་པ་དང་དགུ་རེད། ཨ་ནི། ཐེག་པ་རིམ་པ་དགུ་པོ་འདི་དག་སྤྱིར་བཏང་འཇིག་རྟེན་དཀྱུས་མའི་ནང་ནས་ཨ་ནི་དཀའ་ངལ་དང་སྡུག་བསྔལ་གང་ཡོད་པ་དེ་དག་ནས་སྣེ་དྲངས་ཏེ་ཨ་ནི་བདེ་བ་ཐོབ་པའི་ཕྱིར་དུ། མཐར་ཐུག་བླ་མེད་རྫོགས་པ་ཆེན་པོའི་ལྟ་བ་ཉམས་ལེན་ངང་ལ་མཇུག་སྐྱོང་ཡ་ཡོད་པ་ཅིག་རབ་དང་རིམ་པས་ཐེག་པ་གཅིག་གིས་གཅིག་ལ་སྣེ་ཁྲིད་ནས་འགྲོ་ཡ་ཡོད་པ་ཅིག་རེད། ཨ་ནི། དེའི་ནང་ནས་ཐོག་མ་དེ་ལ། ལྷོ་གཏེར་ལུགས་ཀྱི་ཐེག་པ་རིམ་པ་དགུའི་དང་པོ། ཆགས་ཞེན་ཐེག་པའི་སྐོར་ལ་ཞུས་པ་ཡིན་ན། སྤྱིར་བཏང་ཆགས་ཞེན་ཐེག་པའི་འཇུག་སྒོའམ་ཡང་ན་འགྲོ་སའི་ལམ་འདྲ་བོ་དེ་སྣ་ཁ་བཞི་རུ་དབྱེ་གི་ཡོད་རེད། དེ་བཞི་དེ་ག་རེ་རེད་ཟེར་ན། པྲ་ལྟས་མོ། རྣོ་མཐོང་རྩིས། ན་སོ་གཏོ། འཆི་བསླུ་བཅས་ཟེར་ནས། མདོར་བསྡུས་ནས་བཤད་ན། མོ་དང་གཅིག་རྩིས་དང་གཉིས། གཏོ་དང་གསུམ། དཔྱད་དང་བཞི། ད་དེ་ཚོ་བཞི་ལ་འཇུག་སྟངས་འདྲ་བོ་ཅིག་ག་འདྲ་རེད་ཟེར་ན། དཔེ་ཞིག་ཞུས་པ་ཡིན་ན། ཐོག་མར་མི་གཅིག་ན་བ་ཡིན་ན། མི་དེ་ནད་ན་ཚ་དེ་དངོས་སུ་སྨན་གྱིས་བཅོས་ཐབས་ཡོད་མེད་ལྟ་རྒྱུ་དང་། གལ་ཏེ་དེ་ལྟར་སྨན་གྱིས་བཅོས་མ་ནུས་པ་ཡིན་ན། ཨ་ནི་ལྐོག་གྱུར་གྱི་གནོད་པ་དང་རྐྱེན་ག་རེ་ཡིན་མེད་ལྟ་ཡ་ལ། མོ་དང་རྩིས་ལ་སོགས་ལ་བརྟེན་ནས། དེ་དག་གང་ཡིན་པ་ཤེས་པར་བྱེད་པ་དང་། དེ་ཤེས་པའི་རྗེས་སུ་དེ་སེལ་བའི་ཐབས་ལ་གཏོ་ལ་སོགས་ལ་འཇུག་དགོས་ཀྱི་ནི་བྱེད་སྟངས་གཅིག་ཡོད་རེད། དེ་ཡིན་དུས་ག་ལ་ཐོག་མ་དེའི་ནང་ནས་མོ་ཡི་སྐོར་ལ་ཏོག་ཙམ་བཤད་ན། ད་ནད་དང་གདུང་བ་བཟང་ངན་ག་རེ་བྱུང་བ་ཡིན་ན། དེ་གི་པྲ་ལྟས་ཟེར་ན་ལྟས་དང་། དེ་ག་འདྲ་ཡིན་མིན་ལྟ་ཡ་དེ་ལ་ཨ་ནི་མོ་དེ་གལ་ཆེན་པོ་ཞིག་ཆགས་བསྡད་རེད། ཨ་ནི་མོ་དེ་གི་མོ་དེ་ལ་བརྟེན་ནས་ཨ་ནི་ལྐོག་གྱུར་གྱི་གནས་སྟངས་དེ་ མངོན་དུ་འགྱུར་ཐུབ་པའི་ཕན་ཐབས་ཡོད་རེད། བྱས་ཙང་མོ་དེ་ལ་ཡང་མོ་རྒྱག་སྟངས་སྣ་ཁ་མང་པོ་ཅིག་ཡོད་རེད། གཙོ་བོ་ད་མངོན་ཤེས་ཀྱི་གྲས་ལ་ཡོད་རེད། དཔེར་ན། བོན་གྱི་ཐུན་མོང་མ་ཡིན་པའི་ཞང་ཞུང་ཇུ་ཐིག་ཟེར་བ་དང་། ཐག་གུ་ཟེར་ན་ཐག་པ། སྐུད་པ་ཡིན་འདྲ་ལ་མདུད་པ་བརྒྱབ་ནས་ཨ་ནི་མོ་བརྒྱབ་པའི་གཅིག་དང་། ཨ་ནི་སྲིད་རྒྱལ་གྱི་ཤོ་མོ་ཟེར་ནས་ཤོ། སྲིད་རྒྱལ་དུས་དྲུག་དང་འབྲེལ་བ་ཡོད་པའི་ཤོ་ལ་དེ་ནས་མོ་རྒྱག་ཡོད་པ་དང་། ཨ་ནི་ཕྲེང་བའི་མོ། ཡོངས་གྲགས་སྤྱི་ཡོངས་ཀྱི་ཕྲེང་བའི་མོ། ཨ་ནི་མ་སངས་ཀྱི་མོ་ཟེར་ནས་ཨ་ནི་མདེའུ་ཆུང་ཆུང་རྡོ་རུག་དེ་འདྲ་ལ་བརྟེན་ནས་ཨ་ནི་མ་སངས་ཀྱི་མོ་རྒྱབ་ཡ་ཡོད་པ་དང་། དེ་ག་ནང་བཞིན་སོག་མོ་ཟེར་ན་ཨ་ནི་ལུག་གི་སོག་པ་མེ་ལ་བསྲེགས་ནས་ཨ་ནི་དེའི་སྟེང་གི་རི་མོ་གི་དབྱིབས་དང་དེ་ཚོ་ལ་བརྟགས་ནས་མོ་དེ་ལྟ་ཡ་ཡོད་པ་དང་། ཨ་ནི་དེ་ག་ནང་བཞིན་པྲ་ཕབ་ཡ་དང་། དེ་དང་འབྲེལ་བའི་རྨི་ལམ་བཟང་ངན་ལྟ་ཡ་ཡོད་པ་དེ་ཚོ་ཚང་མ་རྣོ་མཐོང་མོ་ཡི་གྲས་ལ་འགྲོ་གི་ཡོད་རེད། ཨ་ནི་གཉིས་པ་དེ་ལ་ད་རྣོ་མཐོང་རྩིས་ཟེར་ནས་ཡོངས་གྲགས་ད་རྩིས་ཀྱི་སྐོར་ལ་འབྱུང་རྩིས་དང་སྐར་རྩིས་ཟེར་གཉིས། འབྱུང་བ་ཤིང་མེ་ས་ལྕགས་ཆུ་ལ་བརྟེན་ནས་མ་བུ་དགྲ་གྲོགས་བརྩི་རྒྱུ་ཡོད་པ་དང་། ཨ་ནི་དེ་དང་ལོ་འཁོར་12་ལ་སོགས་ལ་ཕན་ཚུན་མ་བུ་དགྲ་གྲོགས་བརྩིས་ནས་ཨ་ནི་མིའི་མི་ཚེའི་ནང་ལ་བཟང་ངན་དང་ཨ་ནི་འདི་འདྲའི་བདེ་སྡུག་འདི་འདྲའི་གཏན་ལ་འབེབས་ཡོད་པའི་ཁ་དམར་འདི་ཚོ་གཏན་ལ་ཕབ་ཡོད་པའི་ཆ་ནས་འབྱུང་རྩིས་དང་། ཡང་ན་ནམ་ཟླ་གཟའ་སྐར་ལྟ་བྱེད་ཀྱི་ཨ་ནི་སྐར་རྩིས། འདི་འདྲའི་སྣ་ཁ་གཉིས་ཡོད་རེད། ཨ་ནི་འབྱུང་རྩིས་དེ་ན་གཙོ་བོ་ད་མི་གཅིག་སྐྱེས་པའི་དུས་ནས་བཟུང་ནས་ཚེ་རབས་ལས་རྩིས་རྒྱག་ཡས་ཡོད་པ་དང་། དེ་ནས་བར་དུ་འཇིག་རྟེན་མཐུན་སྒྲིལ་གྱི་ཆེད་དུ་བག་རྩིས་རྒྱག་ཡས་ཡོད་པ་དང་། ཨ་ནི་དེའི་རྗེས་སུ་ཀེག་རྩིས། ཨ་ནི་མཐའ་མ་མི་དེ་འཆི་བའི་རྗེས་སུ་ཡིན་ན་གཤིན་རྩིས་རྒྱག་ཡས་ཡོད་པ་ལ་སོགས་ཏེ་རྩིས་ཀྱི་གྲས་ལ་འགྲོ་གི་རེད། ཨ་ནི་དེའི་རྗེས་སུ་ཨ་ནི་གཏོ་དེ་ག་འདྲ་རེད་ཟེར་ན། ད་འཇིག་རྟེན་སྣང་ཡུལ་ཡོད་པའི་ལྷ་འདྲེ་གི་བདེ་སྡུག་དང་ནད་འདྲ་བོ་ཅིག་བྱུང་བ་ཡིན་ན་དེ་དག་གསོ་བའི་ཆེད་དུ་ཨ་ནི་གཏོ་དེ་གལ་ཆེན་པོ་ཆགས་བསྡད་རེད། ཨ་ནི་གཏོ་དེ་ལ་ཡང་སྤྱིར་བཏང་མཉམ་ཉིད་གོ་གསོ་བའི་ཟེར་མཉམ་ཉིད་བྱེད་པའི་ཨ་ནི་གཏོ་དང་། ཨ་ནི་འཇིག་རྟེན་འཁྲུག་པ་གཅོད་པའི་ཆེད་དུ་ཨ་ནི་གཏོ་ལ་སོགས་དེ་འདྲའི་གཏོ་ལ་དབྱེ་ན་ད་གཏོ་རབས་360་ཟེར་བརྩི་ཡས་ཡོད་རེད། གཙོ་བོ་དེ་གཏོ་དེ་ག་རེ་ཟེར་ན། འདོད་ཡོན་ལས་གྱུར་པའི་ད་གནོད་པ་དང་ནད་རིགས་དང་སྡུག་བསྔལ་ག་རེ་བཟོས་པ་དེ་དག་ཐམས་ཅད་གཏོ་ཡི་ཆོ་གའི་སྒོ་ནས་བཅོས་ཡོད་པ་ཅིག་རེད། ཨ་ནི་བཞི་པ་དེ་ཨ་ནི་དཔྱད། དཔྱད་དེ་ག་རེ་ཟེར་ན། ཨ་ནི་འབྱུང་བ་འཁྲུགས་པ་ལ་བརྟེན་ནས་ཨ་ནི་ནད་དང་དེ་འདྲའི་རྐྱེན་གྱིས་ཨ་ནི་འཆི་བ་སླེབས་པའི་ཉེན་ཁ་ཡོད་པ་དེ་དག་གསོ་བའི་ཆེད་དུ་དཔྱད། དཔྱད་ཟེར་ན་ད་མདོར་བསྡུས་ན་སྨན། ཨ་ནི་སྨན་དེ་ཡང་ལྟ་སྟངས་དེ་གཙོ་བོ་བོད་ཀྱི་ཐུན་མོང་མ་ཡིན་པ་ཨ་ནི་རྩྭ་དང་ཆུ་ལ་བརྟེན་ནས་སྨན་པས་ནད་པའི་ལག་པའི་རྩ་ལ་བརྟག་དཔྱད་བྱས་ནས་ཨ་ནི་དེ་ག་ནང་བཞིན་གཅིན་པ་དང་འདི་ཚོ་ལ་བརྟག་དཔྱད་བྱས་ནས་ཨ་ནི་ནད་ཀྱི་རྩ་བ་ད་རྩ་བ་འགྲོ་ནད་གཙོ་བོ་རླུང་དང་མཁྲིས་པ་དང་བད་ཀན་དེ་ལ་མཆེད་པའི་ནད་རིགས་གང་ཡིན་པ་དེ་དག་ངོས་བཟུང་བྱས་ནས་ཨ་ནི་དེ་དང་འབྲེལ་བའི་ཨ་ནི་སྨན་བཅོས་བྱས་ཡོད་པ་དེ་ཨ་ནི་སྨན་གྱི་སྐོར་རེད། ཨ་ནི་དེ་དག་ཐམས་ཅད་ད་ཐོག་མ་འཇིག་རྟེན་ཕལ་པའི་སྤྱི་ཚོགས་ནང་ནས་སྡུག་བསྔལ་གྱི་ཐོག་མ་མངོན་གྱུར་དུ་མཐོང་ཡ་ཡོད་པ་དེ་དག་གཞི་ལ་བྱས་ནས་དེ་དང་འབྲེལ་བའི་ཨ་ནི་བོན་དང་བཅོས་ཀ་དང་དེ་འདྲས་བྱས་ཡོད་པའི་ཆ་ནས་གཙོ་བོ་ཕྱྭ་གཤེན་ཐེག་པའི་འཇུག་སྒོ་འདི་བཞི་པོ་དེ་ཨ་ནི་གནས་སྐབས་དང་། གཙོ་བོ་གནས་སྐབས་རེད། དེ་ག་ནང་བཞིན་འཇིག་རྟེན་འདིའི་བདེ་བ་ཟེར་ན་མི་འདུག་དེ་དག་གཏན་ལ་ ཕབ་པ་ཅིག་ཡིན་པའི་ཆ་ནས། ཨ་ནི་དེ་ཉམས་སུ་བླངས་པ་དེ་ཡི་ཡོན་ཏན་ཡང་ད་མཐོ་རིས་ལྷ་དང་མི་ཡི་གོ་འཕང་ཐོབ་པ་ཙམ་གྱི་ཡོན་ཏན་མ་གཏོགས། ཨ་ནི་དེ་ལས་རྒྱ་ཆེན་པོ་དེ་ཙམ་ཡོད་མ་རེད། ད་འདི་ལྷོ་གཏེར་ལུགས་ཀྱི་ཐེག་པ་རིམ་པ་དགུའི་ཐོག་མ་ཕྱག་ཆེན་ཐེག་པ་ལ་འཇུག་སྟངས་འདྲ་བོ་ཅིག་རེད། ཨ་ནི་དེ་གཙོ་བོ་འཇིག་རྟེན་སྤྱི་ཚོགས་ཀྱི་ནང་ལ་ཨ་ནི་དཀའ་ངལ་གྱི་ཐོག་མ་དེ་དག་སེལ་ཐབས་ཀྱི་ཐབས་སུ་བསྟན་བཞག་པ་དེ་འདྲ་ཞིག་རེད།